ཚང་མ་ལ་ཐོག་མ་དེ་སྐུ་ཁམས་བཟང་ཞུ་གི་ཡོད། ཨ་ནི་ད་ཁ་སང་འཛིན་གྲྭ་10་པའི་གི་བརྡ་སྤྲོད་ཀྱི་སློབ་ཚན་འདུག་ཟེར་ནས་ཨ་ནི་སྒྲ་རང་དབང་ཅན་དྲུག་དེ་འདུག་ཟེར་ནས་ཟིན་པ་རེད། ད་ད་རིང་གི་སྐབས་སུ་བབས་པ་དེ་ཨ་ནི་བཤེས་སྤྲིང་གི་སློབ་ཚན་དེ་འདུག་སེ་འགྲོ་ཡ་ཡིན། ཨ་ནི་སྤྱིར་བཏང་བཤེས་སྤྲིང་སློབ་ཚན་ག་ལ་གང་འཚམ་གྱི་ཨ་ནི་སློབ་མའི་གནས་ཚད་ལ་དཔག་པའི་གི་རྒྱ་ཆེན་པོ་འདྲ་བོ་ཅིག་ཡོད་རེད། ཡིན་ནའི་ནང་པའི་གི་ལྟ་གྲུབ་ཀྱི་གཞི་བཟུང་བྱས་ནས་བཤད་པ་འདྲ་བྱས་ན་གཞུང་ཆུང་ཆུང་ཅིག་རེད། ཨ་ནི་བཤེས་སྤྲིང་ལབ་ཡ་གི་ཨ་ནི་བཤེས་འདི་དང་སྤྲིང་འདི་ཨ་ནི་དོན་དག་བཤེས་ལབ་དུས་ག་ནས་ཨ་ནི་མཛའ་གྲོགས་དང་གྲོགས་པོ་དང་ཨ་ནི་འདི་འདྲ་ལ་གོ་གི་ཡོད་རེད། སྤྲིང་བ་འདི་ཨ་ནི་ཡི་གེ་ལ་གོ་གི་ཡོད་རེད། ཨ་ནི་གང་ལྟར་ཡིན་ནའི་མདོར་བསྡུས་ནས་ཞུ་བ་འདྲ་བྱས་ན་ཨ་ནི་གྲོགས་པོ་ལ་བཏང་བའི་གི་ཨ་ནི་ཡི་གེ་ཞིག་རེད། ཨ་ནི་གཏོང་མཁན་འདི་ཨ་ནི་མགོན་པོ་ཀླུ་སྒྲུབ་བྱས། ཨ་ནི་གཏོང་ཡུལ་འདི་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་མཛའ་བཤེས་རྒྱལ་བུ་བདེ་སྤྱོད་བཟང་པོ་འདུག་བྱས་ནས་ཨ་ནི་ཡི་གེ་འདུག་བཏང་བ་རེད། ཨ་ནི་འདི་སྤྱིར་བཏང་དང་པོ་རྒྱ་གར་སྐད་ཀྱི་ནང་ལོགས་ལ་ཨ་ནི་སུ་ཧིར་དེ་ཡ་ལེག་ལབ་ནས་འདུག་བྱས་ནས་ཞུ་གི་རེད། ཨ་ནི་འདི་བོད་སྐད་ནང་ལ་ཚུར་བསྒྱུར་བ་འདྲ་བྱས་ན་ཨ་ནི་སྔས་མ་དང་པོ་དང་པོ་བསྒྱུར་བསྡད་པ་ནང་ལོགས་ལ་མ་འདྲ་བ་མང་པོ་ཡོད་ས་རེད། ཨ་ནི་ཕྱིས་སུ་ནི་བཤེས་པའི་སྤྲིང་ཡིག་ལབ་བྱས་བྱས་འདུག་བྱས་ནས་ཨ་ནི་ཞུ་གི་ཡོད་རེད། ཨ་ནི་འདི་གི་ནང་ལོགས་ནས་ཨ་ནི་ས་བཅད་ཀྱི་རིམ་པ་མང་པོ་ཡོད་པའི་གི་ཨ་ནི་ནང་ལོགས་ནས་ཨ་ནི་ད་དུང་ད་ལྟ་འཛིན་གྲྭ་10་པའི་གི་ནང་ལོགས་ལ་ཨ་ནི་ང་ཚོ་ས་བཅད་འགོ་བཙུགས་ས་འདི་ཨ་ནི་སྤྱིར་བཏང་བྱས་པ་འདྲ་བྱས་ན་སྦྱོར་ལམ་སྐབས་ཀྱི་གནས་ཚུལ་དེ་འདྲའི་གི་ཐོག་ནས་འགོ་བཙུགས་ཡོད་ས་རེད། ཨ་ནི་དེ་ལ་ཨ་ནི་ཐོག་མ་དེ་ཨ་ནི་སྦྱོར་ལམ་གྱི་ནང་ལོགས་ནས་ཀྱང་ཨ་ནི་ཁྱད་པར་དུ་ཨ་ནི་སྡིག་པ་སྤོང་དགོས་ཚུལ་གྱི་ཨ་ནི་བསམ་པ་འདི་ང་ཚོའི་འཛིན་གྲྭ་10་པའི་གི་ཨ་ནི་བཤེས་སྤྲིང་གི་དང་པོ་གི་ཨ་ནི་ཚིགས་བཅད་གཉིས་དེ་འདུག་ཆགས་ཀྱི་ཡོད་རེད། ད་འདི་འདྲ་བོ་ཅིག་ཞུ་བ་འདྲ་བྱས་ན། ཁྱད་པར་སྡིག་པ་སྤོང་དགོས་ཚུལ། ཁྱོད་ཀྱིས་བྲམ་ཟེ་དགེ་སློང་ལྷ་དང་ནི། མགྲོན་དང་ཡབ་ཡུམ་སྲས་དང་བཙུན་མོ་དང་། འཁོར་གྱི་སླད་དུའང་སྡིག་པ་མི་བགྱིད་དེ། དམྱལ་བའི་རྣམ་སྨིན་སྐྱེལ་ནུས་འགའ་མ་མཆིས། ད་འདི་གི་ནང་ལོགས་ནས་ཚིག་གནད་འགག་འདྲ་བོ་འདི་ཨ་ནི་འདི་འོག་དེ་དོ་རྣམ་སྨིན་དང་སྐྱེལ་ནུས་ལབ་ཡ་དེ་གི་འདི་གས་དེ་ཚིག་ཁྲག་འདྲ་བོ་ཞིག་འདུག་ཨ་ནི་གཞན་འདི་གས་ག་ལ་གོ་ལབ་ན་ད་འདི་གས་ཡང་ན་ངས་འགྲེལ་བཤད་དེ་མཉམ་པོ་ལ་མར་ཡོང་གི་ཡིན། ད་ཐོག་མ་དེ་དང་པོ་དེ་ལ་ཨ་ནི་ཁྱོད་ལབ་ས་དེ་རྒྱལ་པོ་རང་ལ་གོ་དགོས་རེད། རྒྱལ་པོ་བདེ་སྤྱོད་བཟང་པོ་ལ་སློབ་དཔོན་ཀླུ་སྒྲུབ་ཀྱིས་ཞུ་བ་རེད། ཨ་ནི་རྒྱལ་པོ་བདེ་སྤྱོད་བཟང་པོ་གིས་སློབ་དཔོན་ཀླུ་སྒྲུབ་ལ་ཕལ་ཆེར། སློབ་དཔོན་ཀླུ་སྒྲུབ་ཀྱིས་རྒྱལ་པོ་བདེ་སྤྱོད་བཟང་པོ་ལ་ཕལ་ཆེར་འདི་ཞུས་ཡོད་ས་རེད། ཁྱེད་རང་སྡིག་པ་མང་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ་ནི་ག་རེ་བྱས་ནས་བྱེད་ཀྱི་ཡོད་ས་ད་ལབ་ནས་དེ་འདྲའི་འདྲ་བོ་ཅིག་གི་ད་གླེང་གཞི་ཕན་ཚུན་གཅིག་གིས་གཅིག་ལ་ཨ་ནི་གྲོས་བསྡུར་བྱུང་མེད་པ་འདྲ་བྱས་ན་གནས་ཚུལ་འདྲ་བོ་ཨ་ནི་གླེང་གཞི་འདྲ་བོ་ལིང་སྟངས་དེ་འདུག་ས་རེད། ཨ་ནི་རྒྱལ་པོ་བདེ་སྤྱོད་བཟང་པོས་ང་སྡིག་པ་བྱེད་དགོས་ཡ་དེ་ལ་རྒྱུ་མཚན་མང་པོ་ཞུས་ཡོད། ཨ་ནི་ངས་ཀྱི་སྡིག་པ་སུ་སུའི་ཆེད་དུ་བྱེད་ཀྱི་ཡོད་ལབ་ན་བྲམ་ཟེ་གི་ཆེད་དུ། དགེ་སློང་གི་ཆེད་དུ། ལྷ་དེ་གས་ཀྱི་ཆེད་དུ། མགྲོན་པོ་གི་ཆེད་དུ། ཡབ་དང་ཡུམ་དང་སྲས་དང་བཙུན་མོ་དང་ཨ་ནི་འཁོར་གྱི་ཆེད་དུ། ང་རང་རང་གི་ཆེད་དུ་ད་སྡིག་པ་བྱེད་དགོས་ཡ་གལ་མེད་དེ། འདི་གས་ཀྱི་ཆེད་དུ་ང་སྡིག་པ་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་ང་ལ་ཨ་ནི་ཕལ་ཆེར་ཨ་ནི་རྒྱུ་མཚན་འདྲ་བོ་ཅིག་ཡོད་པ་སོང་ཙང་ང་ལ་ཨ་ནི་ལས་འབྲས་འདྲ་བོ་དང་སྡིག་པ་འདྲ་བོ་དེ་ང་ཡོང་གི་མ་རེད་བསམ་གྱི་འདུག་ལབ་ནས་འདུག་བྱས་ནས་ཞུ་བའི་གི་རྣམ་པ་འདྲ་བོ་ཅིག་ལ་ཨ་ནི་སློབ་དཔོན་ཀླུ་སྒྲུབ་ག་རེ་གསུངས་པ་ལབ་སོང་ན། ཁྱེད་རང་གིས་འདི་གས་ཀྱི་ཆེད་དུ་ཡིན་གསུངས་ན་སྡིག་པ་བྱས་པ་འདྲ་བྱས་ནས། འཁོར་གྱི་སླད་དུའང་ལབ་དུས་ག་ནས་དོན་དུ་ཡང་སྡིག་པ་བྱེད་རྒྱུ་ཡོད་མ་རེད་ད། བྱས་པ་འདྲ་ཅིག་ཡིན་ནའི། དམྱལ་བའི་གི་རྣམ་སྨིན་རྗེས་མ་ཁྱེད་རང་དམྱལ་བ་ལ་སྐྱེ་བའི་གི་རྣམ་སྨིན་ལབ་ཡ་དེ་འབྲས་བུ་ལ་གོ་དགོས་རེད། དམྱལ་བའི་གི་འབྲས་བུ་དེ་མྱོང་བའི་སྐབས་སུ། འདི་གི་སྐྱེལ་ལ་དང་མ་སོང་ན་སྐྱེལ་ལབ་ཡ་ཞིག་འདུག་ས་ཀ་བཏགས་སྐལ་ལ་སྐྱེལ་ལབ་ཡ་དེ་དོན་དག་ག་ལ་འོ་ལབ་སོང་ན། ནམ་ཞག་ང་ཚོ་སློབ་ཕྲུག་ཁྱེད་རང་ཚོ་ནང་ཁུལ་བེད་སྤྱོད་བཏང་བའི་སྐབས་སུ། སྐྱེལ་ལབ་ཡ་དེ་ག་རེ་ལ་གོ་གི་འདུག་ང་ད་ལྟ་ཏོག་ཙམ་ཡོང་ས་མ་རེད། ང་ཉལ་ཁང་ནང་ལོགས་ལ་ཨ་ནི། ང་གི་ཨ་ནི་ལས་ཀ་སྐྱེལ་ལ་དེ་འདྲ་ཡོད། ཡང་མིན་ན་ངའི་གི་བར་གསེང་གི་ཨ་ནི་ཞལ་ཏོག་ཀ་ལ་ཨ་ནི་ཅིག་ཀ་ལ་ཨ་ནི་ཅིག་ལབ་ཀྱི་འདུག་ཀ་ལ་ཀ་ལ་ཀ་ལ་ལབ་ཡ་དེ་འོ་དེ་རེད་ད། ཀ་ལ་མ་རེད། སྐྱེལ་བ་རེད། ངའི་གི་ལས་ཀ་སྐྱེལ་བ་དེ་ཁྱེད་རང་བྱས་ཤོག་ཨ། ངའི་གི་ཨ་ནི་བར་གསེང་གི་ཨ་ནི་ཞལ་ཏོག་ཟ་ཡ་ག་རེ་ཡོད་པ་གི་སྐྱེལ་བ་དེ་ཁྱེད་རང་ཟ་ན་འགྲིག་གི་རེད་ད་ལབ་ཅིག་ཨ་ནི་འོ་དེ་ལ་གོ། ད་གང་ལྟར་ཨ་ནི། རྒྱལ་པོ་ཁྱོད་ཀྱིས་འདི་གས་ཀྱི་ཆེད་དུ་ཡང་། བྲམ་ཟེ་ནས་བྱས་འཁོར་གྱི་ཆེད་དུ་ཡང་སྡིག་པ་བྱེད་རྒྱུ་ཡོད་མ་རེད་ད། མི་བགྱིད་དེ་ལབ་ན་བྱེད་རྒྱུ་ཡོད་མ་རེད་ད། བྱས་ན། དམྱལ་བའི་གི་འབྲས་བུ་མྱོང་བའི་སྐབས་སུ། དམྱལ་བའི་གི་རྣམ་སྨིན་གྱི་འབྲས་བུ་མྱོང་བའི་སྐབས་སུ། ཨ་ནི་འདི་གི་ཨ་ནི་ཁྱེད་རང་ཚོ་ལ་ཡོང་བྱེད་ཅིག་འདི་གས་བྲམ་ཟེ་ནས་བྱས་འཁོར་གྱི་བར་དུ་གང་ཟག་གཅིག་གཉིས་ཡོང་བྱེད་ཅིག་སྔས་མ་ཁྱེད་རང་སྔས་མ་ཨ་ནི་དམྱལ་བ་ལ་སྐྱེ་དགོས་རྒྱུ་མཚན་དེ་ང་ཚོ་གི་ཆེད་དུ་ཁྱེད་རང་སྡིག་པ་བསགས་ཡིན་པ་སོང་ཙང་ཨ་ནི་སྐྱེལ་ལ་ཏིས་ཅིག་ཨ་ནི་ང་གིས་མྱོང་གི་ཡིན་ད། ཁྱེད་རང་གིས་སྔས་མ་ང་ལ་དེ་བྱས་ཡོང་པ་སོང་ཙང་འདི་གི་སྐྱེལ་ལ་ཏིས་ཅིག་ངས་ལེན་གྱི་ཡིན་ད་ལབ་ཡ་གི་འདི་འདྲའི་སུ་བཅས་ཡོང་གི་མ་རེད། འགའ་ཡང་འགའ་མ་མཆིས་ལབ་དུས་ག་ནས་སུ་ཡང་ཡོང་གི་མ་རེད། ད་དེ་དུས་འབྲས་བུ་མྱོང་བའི་སྐབས་སུ་ཁྱེད་རང་རང་མྱོང་ཡ་རེད། འོ་འདུག་བྱས་ནས་གསུངས་པ་རེད། ད་དེ་ནས་སྡིག་པའི་ལས་རྣམས་གཉིས་པ་དེ་ལ། སྡིག་པའི་ལས་རྣམས་ སྤྱད་པ་འགའ་ཡང་ནི་ལབ་དུས་གང་སྡིག་པའི་ལས་འདི། བྱས་བསྡད་པའི་སྐབས་སུ་ཡིན་ན་རེད། སུས་བྱེད་ཀྱི་ཡོད་ན་རེད། གང་དག་ཡིན་འགའ་ཡང་ནི་སུ་ག་གིས་ཡང་བྱེད་ཀྱི་ཡོད་ན་རེད། སྡིག་པའི་ལས་དེ་བྱས་བསྡད་པའི་སྐབས་སུ་དེ་ཡི་མོད་ལ་མཚོན་བཞིན་མི་གཅོད་ཀྱང་། དེའི་སྐབས་སུ་ལམ་སང་མཚོན་ཆ། མཚོན་ཆ་ལབ་ན་གྲི་དང་མདུང་ལ་སོགས་པ་དང་གང་དག་ཡིན། ཨ་ནི་ང་ཚོའི་ད་ལྟ་དེ་གྲི་གི་དཔེར་ཆ་བཞག་ན་ཚལ་ཏོག་ཅིག་གིས་ཨ་ནི་ཚལ་ཅིག་གཏུབ་ཀྱི་ཡོད་པ་འདྲ་བྱས་ན་ཚལ་དེ་ད་ག་རང་ལ་ཨ་ནི་གྲི་དེ་གི་ཨ་ནི་རྒྱུ་རྐྱེན་ལ་བལྟས་བྱས་ཚལ་དེ་ད་ག་རང་དབྱེ་བ་ཕྱེ་ཡ་ལ་སོགས་པ་དང་ག་རེ་ན་ཡོང་གི་འདུག་བ། དེ་ནང་བཞིན་བྱེད་བྱེད་བྱས་ནི་ལམ་སང་ཅིག་ལ་ཁྱོད་དེ་སྡིག་པ་བྱེད་ཀྱི་འདུག་ད་སྟེ། ཡང་མིན་ན་ཁྱོད་རང་གི་ཁ་དོག་འདི་འདྲ་བསྒྱུར་སོང་ད། ཡང་མིན་ན་རྟགས་མཚན་འདི་སྟོན་སོང་ད་ལབ་མཁན་འདི་འདྲ་ཡོང་གི་མ་རེད། མཚོན་ཆ་ནང་བཞིན་གཏུབ་ཡོང་མཁན་ད་ལྟ་རང་སྡིག་པ་བྱེད་བསྡད་ཡོད་སྐབས་སུ་ཨོ་ཁྱོད་སྡིག་པ་བྱེད་ཀྱི་འདུག་ལབ་བྱས་བྱས་ད་ལྟ་ལམ་སང་ཅིག་ལ་འབྲས་བུ་འཁོར་ཡོང་བྱས་བྱས་ནི་གཏུབ་ཡོང་མཁན་འདི་འདྲ་ད་ཡོད་མ་རེད་དེ། ཡིན་ནའི་ཁྱེད་རང་ཤི་ཡས་ཀྱི་དུས་ལ་བབ་ཡོང་དུས་འཆི་བའི་དུས་ལ། འཆི་བ་ལབ་ན་འཆི་བ། འཆི་བའི་དུས་ལ་བབ་ན་སྡིག་པ་ཡི་ལས་ཀྱི་འབྲས་བུ་གང་ལ་མངོན་པར་འགྱུར། མངོན་པར་འགྱུར་ལབ་ན་ཐོན་ཡོང་གི་རེད་ད། ཁྱོད་རང་རྗེས་མ་འཆི་བའི་སྐབས་སུ་ཨ་ནི་སྡིག་པའི་གི་དུས་ལ་བབ་ཡོང་དུས་ཨ་ནི་ཁྱོད་རང་སྔས་མ་སྡིག་པ་བྱས་བཞག་རྒྱུ་ཚང་མ་བློ་འགྱོད་ཡོང་བྱས་བྱས། ཨ་ནི་ལས་ཀྱི་འབྲས་བུ་ག་རེ་ཡིན་པ། འབྲས་བུ་ག་རེ་ཡིན་པ་ཚང་མ་ཐོན་ཡོང་གི་རེད། དཔེར་ན་ཆ་བཞག་ན། བྱ་རྒོད་འདྲ་བོ་ཅིག་ནམ་མཁའ་ལ་འཕུར་གྱི་ཡོད་པ་འདྲ་ཅིག་ཡིན་ན། བྱ་རྒོད་དེ་ནམ་མཁའ་ལ་འཕུར་བསྡད་པའི་སྐབས་སུ། ཁོ་རང་བསམ་གྱི་ཡོད་རེད་དེ་ཁོ་རང་གྲིབ་ནག་མེད་བསམ་གྱི་ཡོད་རེད། ད་གྲིབ་ནག་མཐོང་ཡ་ཁོ་རང་ཡོད་མ་རེད། གནམ་གྲུ་ཆེན་པོ་ཅིག་ནམ་མཁའ་ལྡིང་ལྡིང་ལ་འཕུར་དུས་གནམ་གྲུ་གི་གྲིབ་ནག་ས་གཞི་སྒང་ལ་མི་འདུག་བ། དེ་ནང་བཞིན་གྲིབ་ནག་མི་འདུག་བསམ་གྱི་རེད། ད་གང་ལྟར་ཡིན་འདི་སྐབས་སུ་འཕུར་བསྡད་པའི་སྐབས་སུ་བྱ་རྒོད་དེ་ཡིན་ནའི་ནམ་ཞིག་ས་སྟེང་སྒང་ལ་འདུག་བབས་པ་དང་ལམ་སང་དེ་གྲིབ་ནག་དེ་ཝུབ་ལབ་ནས་ཡོང་གི་འདུག་བ། དེ་ནང་བཞིན་བྱས་བྱས་རྗེས་མ་ཤི་ཡས་ཀྱི་དུས་ལ་བབས་ཡོང་དུས་སྔར་གྱི་ལས་ཀ་བྱས་བཞག་རྒྱུ་ཚང་མ་གི་ཨ་ནི་འགྱོད་པ་དེ་སོ་སོར་ཡོང་གི་ཡོད་རེད། དཔེར་ན་ཆ་བཞག་པ་འདྲ་བྱས་ན་ད་རིང་དེ་འདྲ་ཞིག་བསམ་དང་། མི་རྒན་གོག་ཅིག་ལོ་80་སྒང་ལ་རྒས་བསྡད་རྒྱུ་ཅིག་མི་ཚེ་གི་ནང་ལོགས་ལ་གཞོན་གཞོན་སྐབས་སུ་ནས་བྱས་ཚང་མ་མི་ཚེ་ནང་ལོགས་ཉམས་མྱོང་ག་རེ་ཡོད་པ་ཚང་མ་བྱས་ཡོད་རེད་དེ། ད་ཁོ་རང་རྒན་གོག་ཡིན་པའི་སྐབས་སུ་ད་ཁོ་བསམ་བློ་བཏང་བ་འདྲ་བྱས་ན། སྔས་ནས་བྱས་རྗེས་ཡག་པོ་འདྲ་བོ་ཅིག་ཡོད་སོང་ན་ད་དུང་ཨ་ནི་ག་ལབ་དགོས་རེད། ད་སེམས་དང་མ་སོང་ན་ཨ་ནི་རྦད་ཁོ་རང་གི་ཨ་ནི་སྔོན་ཐོན་ཞེ་པོ་ཅིག་ཁྱད་པར་འཕགས་པ་ཞེ་པོ་ཅིག་བྱུང་ཡོད་སོང་ཙང་ད་དུང་ཡང་མ་འཆི་གི་བར་དུ་ཨ་ནི་སེམས་པའི་གི་འཁྱེར་སོ་དེ་གའི་ཚང་མ་དང་དེ་གའི་ཚང་མ་ལོགས་ཀ་ཡོད་རེད། ད་ནམ་ཞག་གི་ཨ་ནི་མི་ཚེ་ནང་བཞིན་བྱས་ནས་སྐྱེལ་འགྲོ་མཁན་མི་ཅིག་ཡིན་སོང་ན་ཨ་ནི་ད་རྒན་གོག་ཆགས་པའི་སྐབས་སུ་ཨ་ནི་འཛམ་གླིང་གང་ཚང་ཁྱོད་རང་དབང་ཆ་སྤྲད་བཞག་ཡོད་ད་ལབ་ན་ཡང་ག་རེ་བྱེད་དགོས་ད། འདི་སྐབས་སུ་སྔས་མ་གི་སོ་སོ་གི་ལས་ཀ་བྱེད་བཞག་རྒྱུ་འདི་གའི་ཚང་མ་ཡིད་ལ་དྲན་བྱས་ཨ་ཙི་འདི་འགྲིག་མི་འདུག་ཕ་གི་འགྲིག་མི་འདུག་ཨ་ནི་ངེད་ཀྱི་སོ་སོ་སྤུ་གུ་གི་དོན་དག་ལ་ཨ་ནི་འདུག་བྱས་ནས་མི་གཞན་པ་གི་མཉམ་པོ་ལ་ཨ་ནི་མ་འགྲིག་པ། མཐུན་ལམ་མ་འགྲིག་པ་དང་གནས་ཚུལ་མ་འགྲིག་པ་མང་པོ་བྱུང་བཞག་རྒྱུ་ཐམས་ཅད་ད་ལྟ་བསམ་བློ་བཏང་ཡོང་དུས་ག་ནས་དངོས་གནས་ཁོ་རང་དོན་དག་འགྲུབ་མི་འདུག་ད་གང་ལྟར་ཡིན་འགྱོད་པའི་གི་སྡུག་བསྔལ་འདྲ་བོ་ཅིག་མ་གཏོགས་ཨ་ནི་ཅི་ཡོང་གི་མི་འདུག་འོ་དེ་ནང་བཞིན་རེད། དེ་ཡིན་དུས་ང་ཚོ་གཞོན་དུས་ཁོ་རང་ནས་ཨ་ནི་སོ་སོ་ད་ལྟ་ཉིད་ནས་ཁོ་རང་ནས་ཨ་ནི་སྡིག་པ་ཆུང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 ་ནས་ཨ་ནི་འཛེམ་དགོས། དགེ་བ་ཆུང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 ་ནས་ཨ་ནི་རྩ་ཆེན་པོ་བྱས་ནས་བསགས་དགོས། རོ། འདུག་བྱས་བྱས་ཨ་ནི་འབད་བརྩོན་བྱེད་དགོས་དཔེ་གལ་ཆེན་པོ་རེད། ད་འདི་གང་གི་ད་གཞན་གྱི་ཆེད་དུ་ཡང་སྡིག་པ་བྱེད་རྒྱུ་ཡོད་མ་རེད་ལབ་ཡ་འདི་ལ་དཔེར་ན་ཆ་བཞག་ན་སྔས་མ་ད་ལྟ་ངེད་ཀྱི་གོ་ཐོས་ལ་རེད། ད་གང་ལྟར་ནི་རྒྱ་གར་གྱི་ད་ར་མ་ཡ་ན་གི་ཨ་ནི་རྟོགས་བརྗོད་བྱས་རོ། ད་ལྟ་ར་མ་ཡན་ལབ་ཀྱི་རེད་བ། ར་མ་ཡན་བྲིས་མཁན་འདི་ཝལ་མིག་ལབ་ཀྱི་རེད། རྒྱ་གར་སྐད་ཐོག་ལ་ཝལ་མིག་ལབ་ན་ང་ཚོ་གྲོག་མ་གི་ཁང་པ་ཆེན་པོ་ཆེན་པོ་དེ་འདྲ་འདུག་བ། ད་ལྟ་ཨོ་རི་ས་དང་སྡེ་བ་ལ་མཐོང་ཡ་རེད། གྲོག་མ་གི་ཁང་པ་རྦད་ཁོ་ར་ཨ་ནི་ཨིན་ཇི་སྐད་ལ་ཨེན་ཊི་ཧིལ་ལབ་ཀྱི་འདུག་ཨ་ནི་ཆེན་པོ་ཞེ་པོ་དེ་འདྲ་ད་རྦད་མཐོ་པོ་ཡོད་རེད་དེ། ཨ་ནི་རྒྱ་ཡི་ཆེན་པོ་ཞེ་པོ་ཡོད་དེ་ཁྱོད་འདི་གའི་ནང་ལོགས་ལ་ཨ་ནི་གྲོག་མ་སྟོང་ཕྲག་མང་པོ་བསྡད་ས་འོ་འདི་ཡིན་འདུག་ཨ་ནི་ཝལ་མིག་ལབ་ཡ་དེ། གྲོག་མཁར་བ་ལབ་བྱས་བྱས། ཨ་ནི་ཁོ་རང་ག་འདྲས་བྱུང་ཤག་ལབ་ན་འདི་གྲོག་མ་ཁང་པ་འདི་ནང་བཞིན་ཁོ་རང་གི་ལུས་གང་ཚ་ལ་གྲོག་མའི་ཁང་པ་བཟོས་བྱས་བྱས། ཨ་ནི་ཡོང་དགོས་རྒྱུ་མཚན་འདི་ཁོ་རང་དང་པོ་ཨ་ནི་ཇག་པ་ཅིག་བྱས། ཨ་ནི་ཁོ་རང་ཇག་པ་བརྒྱབ་བསྡད་འདུག་ག་ནས་ཨ་ནི་དྲང་སྲོང་འདི་འདྲས་ཨ་ནི་དྲང་སྲོང་འདི་འདྲས་ལ་འཚེ་བ་བྱེད་ཡོང་འདུག་ག་ནས་ཨ་ནི་དྲང་སྲོང་འདི་གའི་ཚང་མ་གིས་ཨ་ནི་ཁོ་རང་ལ་ག་རེ་ཞུས་ཤག་ལབ་ན། ཁྱེད་རང་འདི་འདྲའི་ཇག་པ་རྒྱག་ཡ་དེ་ཨ་ནི་ཁྱེད་རང་ལ་སྡིག་པ་ཆེན་པོ་ཞེ་པོ་ཡོང་གི་རེད། ཨ་ནི་ཁོ་རང་ག་ལབ་ལབ་སོང་ན་ངས་ཇག་པ་རྒྱག་ཡ་དེ་ངའི་ནང་མིའི་དོན་དག་ལ་བྱེད་ཀྱི་ཡོད། དེ་ཡིན་པ་སོང་ཙང་ང་ལ་སྡིག་པ་ཡོང་གི་མ་རེད། འདི་འདྲ་ཡིན་ན་དྲང་སྲོང་འདི་གས་ག་རེ་ཞུ་བ་རེད་ལབ་སོང་ན། ཨ་ནི་ཁྱེད་རང་ང་ཚོ་ད་ལྟ་འདིར་བསྡམས་ནས་བཞག་ཤོག་ཁྱེད་རང་ནང་ལ་རྒྱུགས། སྐད་ཆ་དྲིས་ཚང་མ་ལ། ཁྱེད་རང་སྐྱེ་དམན་དང་སྤུ་གུ་དང་ད་མནོ་ཤེས་མཁན་སུ་ཡོད་པ་ཚང་མ་ལ་སྐད་ཆ་དྲིས། ངས་ཁྱེད་རང་ཆེད་དུ་སྡིག་པ་བསགས་ཀྱི་ཡོད་རེད། ངས་ཁྱེད་རང་ཆེད་དུ་ཨ་ནི་ལས་ངན་པ་འདི་བྱེད་ཀྱི་ཡོད་རེད། སྡིག་པ་འདི་ཁྱེད་ཚོ་ཡོང་གི་རེད་བ་ཟེར་སྐད་ཆ་དྲིས་ཤོག་ལབ་དུས་ག་ནས་ཨ་ནི་ཁོ་རང་ནང་ལ་ཁོང་ཚང་མ་དེ་བསྡམས་བྱས་བྱས་ཨ་ནི་ཁོ་རང་ནང་ལ་འགྲོ་བྱས་བྱས་ཨ་ནི་ཁོ་རང་གིས་ཨ་ནི་ཕ་གིའི་ཨ་ནི་ནང་མི་ཚང་མ་ལ་སྐད་ཆ་དྲིས། ད་ངས་ཀྱི་ལས་ཀ་འདི་འདྲས་ཀྱི་ཨ་ནི་མི་དགེ་བའི་ལས་ཀ་འདི་འདྲས་བྱས་པ་འདི་ཁྱེད་རང་ཚོ་ཆེད་དུ་བྱེད་ཀྱི་ཡོད་པ་སོང་ཙང་སྡིག་པ་ང་ཚོ་ཚང་མ་མཉམ་པོ་དང་ཡང་མིན་ན་ཁྱེད་རང་ཚོ་གི་སྡིག་པ་ཡོང་གི་རེད་བ་ཟེར་ལབ་དུས་ག་ནས་སུ་གཅིག་གིས་ཁས་ལེན་བྱས་མ་རེད། དེ་སྡིག་པ་ཁྱེད་རང་རེད། ཁྱེད་རང་གིས་ང་ཚོ་གསོད་དགོས་དེ་ཁྱེད་རང་ལས་འགན་ནང་བཞིན་རེད། དེ་ཡིན་དུས་ག་ནས་ཁྱེད་རང་སྡིག་པ་བྱེད་བསྡད་རྒྱུ་དེ་ང་ཚོ་ཇུས་གཏོགས་བྱེད་དགོས་ཀྱི་མ་རེད། ཁྱེད་རང་མྱོང་ཡ་རེད་མ་གཏོགས་ང་ཚོ་སྡིག་པ་ག་འདྲས་འཁྱེར་དགོས་རེད་ལབ་འདུག་བཞིན་ཞུ་དུས་ཨ་ནི་ཁོ་རང་ཚུར་ཡོང་བྱས་བྱས་ཨ་ནི་དྲང་སྲོང་འདི་གས་ལ་ཨ་ནི་བློ་འགྱོད་ཆེན་པོ་གི་ཐོག་ནས་ཨ་ནི་ བཤགས་པ་ཕུལ་བྱས་བྱས་ཨ་ནི་མཐའ་མ་དེ་ལ་ཨ་ནི་ཁོ་རང་ལ་ཨ་ནི་གདམས་ངག་དེ་གས་གནང་བྱས་བྱས་དྲང་སྲོང་དེ་གས་ཨ་ནི་ཁོ་རང་དེ་ལ་སྒོམ་བརྒྱབ་ནས་བཞུགས་པ་རེད། དེ་སྒོམ་བརྒྱབ་ནས་བཞུགས་བསྡད་དུས་ག་ནས་ཨ་ནི་དྲང་སྲོང་དེ་གས་ལོ་མང་པོ་གི་རྗེས་ལ་རང་འཇགས་ས་ཆ་དེ་ལ་འཁོར་ཡོང་དུས་ག་ནས་ཨ་ནི་སྔས་མ་ང་ཚོ་དེ་ལ་ཨ་ནི་ཇག་པ་ཅིག་ཚུར་འདུག་བྱས་ནས་བཀུག་བྱས་བྱས་ཨ་ནི་སྒོམ་གྱི་ངོ་བོ་ལ་བཞག་ཡོད་པ་ལབ་ནས་ཨ་ནི་ཁོ་རང་ཚོ་འདུག་བྱས་ནས་མཉམ་པོ་གྲོས་བསྡུར་འགྲོ་བྱུང་དུས་ག་ནས་ཨ་ནི་འདི་གཡས་གཡོན་དེ་བ་ཡོད་ཀྱི་རེད་བསམ་བྱས་ཕར་ཚུར་ལྟ་ག་འགྲོ་དུས་ག་ནས་ཨ་ནི་སྔས་མ་གི་མཚོན་ཆ་དེ་གས་གཡུག་བཞག་རྒྱུ་དེ་གས་ཡོད་ས་རེད་བ། ཨ་ནི་རྗེས་ལ་ལྟ་དུས་ག་ནས་མཐོང་ཡས་ཡོད་ས་མ་རེད། ཨ་ནི་སྒྲ་གོ་དུས་ཡོད་ས་རེད། ཨ་ནི་རྗེས་ལ་ཅིག་ལྟ་དུས་ག་ནས་ཨ་ནི་གྲོག་མ་ཁང་པ་ཆེན་པོ་ཅིག་འདུག་བྱས་ནས་ད་གིན་ལབ་པ་ནང་བཞིན་བྱས་ནས་ཆེན་པོ་ཅིག་ཡོད་ས་རེད། འདི་གི་ནང་ལོགས་ནས་སྐད་དེ་གོ་གི་ཡོད་ས་རེད་བ། ཨ་ནི་རྗེས་ལ་ལྟ་དུས་ག་ནས་ཁོ་རང་སྒོམ་རྒྱག་དང་མ་རྒྱག་རྒྱབ་དུས་ག་ནས་ཨ་ནི་གྲོག་མ་གིས་ཁོ་རང་གི་ཨ་ནི་ཕྱི་ལོགས་ནས་ཡར་ཁང་པ་བཟོས་བྱས་བྱས་ཨ་ནི་བཏུམས་བྱས་བྱས་ཨ་ནི་ནང་ལོགས་ལ་ཨ་ནི་ཁོ་རང་འདུག་བྱས་ནས་སྒོམ་རྒྱག་དེ་རྣམ་པ་དེ་འདྲ་བྱུང་ཡོད་རེད། འོ་དེ་ཡིན་པ་སོང་ཙང་འདི་ཨ་ནི་ཁོ་རང་གི་མིང་ལ་གྲོག་མཁར་བ་ལབ་བྱས་བྱས་ཨ་ནི་འོ་འདུག་བྱས་ནས་ཐོགས་པ་རེད། དེ་གའི་ཚང་མ་ཡང་ང་རང་ཚོ་སོ་སོ་གི་སྡིག་པ་ག་འདྲས་ཅིག་བྱས་སོང་ན་སོ་སོ་གི་ནི་ལས་དེ་མྱོང་དགོས་རེད་མ་གཏོགས་གཞན་པ་ལ་འབྲེལ་བ་ཁྱོན་ནས་ཡོད་མ་རེད་དེ་གསུང་གི་ཡོད་རེད། དེ་ཡིན་དུས་ཨ་ནི་ཁྱད་པར་དུ་སྡིག་པ་སྤོང་དགོས་ཚུལ་གྱི་རྣམ་པ་དེ་འདུག་གསུང་གི་ཡོད་རེད། ཨ་ནི་འཕགས་པ་ལབ་དུས་ག་ནས་བྱང་ཆུབ་སེམས་དཔའ་ལབ་དགོས་རེད། འཇིག་རྟེན་ནས་ཡར་འཕགས་ཚར་བ་ཨ་ནི་བྱང་ཆུབ་སེམས་དཔའ་ལ་གོ་གི་ཡོད་རེད། ཨ་ནི་འཕགས་པའི་གི་ནོར་ལབ་དགོས་ཡོད་དེ་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་ཡུལ་དུ་གྱུར་བའི་གི་ཨ་ནི་དུས་རྟག་ཏུ་ནས་ཨ་ནི་དེ་གས་ལ་བརྩོན་འགྲུས་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་དེ་གས་ལ་འཕགས་པའི་ནོར་ལབ་ནས་འདུག་བྱས་ནས་ཞུས་པ་རེད། ཨ་ནི་འདི་བདུན་ཡོད་རེད། ག་རེ་ག་རེ་ལབ་སོང་ན་དད་པ། ཚུལ་ཁྲིམས། ཐོས་པ། གཏོང་བ། ཨ་ནི་དྲི་མེད་ངོ་ཚ་ཤེས་པ། ཨ་ནི་ཁྲེལ་ཡོད། ཤེས་རབ། འོ་འདི་ནོར་བདུན་འདི་རེད། འདི་ནོར་བདུན་འདི་རེད་ལབ་ནས་ལགས་པ་ལབ་སོང་ན་རེད། སུས་གསུངས་པ་རེད་ལབ་ན། འདི་ནོར་བདུན་འདི་འཕགས་པའི་ནོར་བདུན་ལགས་པ་རེད། སུས་གསུངས་པ་ལབ་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས། འདི་ནོར་བདུན་འདི་ནོར་གཞན་ཕལ་བ་ང་རང་ཚོ་འཇིག་རྟེན་པའི་ནོར་དང་། ཨ་ནི་འཇིག་རྟེན་པའི་ནོར་དང་རྦད་ཁོ་རང་འགལ་བ་རེད། འཇིག་རྟེན་པའི་ནོར་འདི་གས་དོན་མ་མཆིས་པ། དོན་དག་གང་ཡང་ཡོད་མ་རེད། གནས་སྐབས་རིང་ག་ལ་དོན་དག་ཨ་ནི་སྒྲུབ་བསྡད་མཁན་ནང་བཞིན་ཅིག་ལ་ཨ་ནི་གང་དག་ཨ་ནི་ཕུགས་རྒྱང་ལ་དོན་དག་ཅི་ཡང་མེད་པ་འདི་ཨ་ནི་ནོར་གཞན་ཕལ་པ་འདི་གས་དོན་དག་མེད་པ་འདི་མཁྱེན་པ་བྱེད་དགོས་རེད་འདུག་གསུངས་པ་རེད། ད་དང་པོ་ངས་འདི་གས་ཚང་མ་རེ་རེ་བྱས་ནས་འགྲེལ་བཤད་རྒྱག་གི་རེད་བ། ད་དང་པོ་དེ་དད་པ་ཞིག་འདུག་དད་པ་ལབ་ཡས་འདི་ལས་རྒྱུ་འབྲས་དང་དཀོན་མཆོག་དང་ད་ག་ནང་བཞིན་བདེན་པའི་གི་གནས་ཚུལ་འདི་གས་ལ་ཡིད་ཆེས་པའི་དད་པ། ཡིད་ཆེས་ཤིང་དང་བའི་གི་དད་པ་བྱས། ཨ་ནི་སེམས་གཏིང་ནས་དགའ་བ་སླེབས་པ་དང་ཨ་ནི་འདི་ག་ལ་བརྩོན་འགྲུས་བྱེད་ཀྱི་རྣམ་པ་ཡོང་ཡས་འདི་དད་པ་བྱས། ཚུལ་ཁྲིམས་ལབ་ཡས་འདི་གཞན་གནོད་གཞི་དང་བཅས་པ་སྤང་བའི་ཚུལ་ཁྲིམས། གཞན་པ་ལ་ཨ་ནི་གནོད་པ་མ་བསྐྱལ་བ་ཙམ་གྱིས་ཨ་ནི་ཚུལ་ཁྲིམས་འགྲིག་གི་ཡོད་མ་རེད། གཞན་ལ་གནོད་པའི་གི་གཞི་ཡན་ཆད་ནས་སྤང་བ། གཞི་ཡན་ཆད་ནས་སྤང་བ། དཔེར་ན་ཆ་བཞག་པ་འདྲ་བྱས་ན། མི་གཅིག་གིས་ད་ང་དཔེར་ན་ཆ་སློབ་མ་གཅིག་ལ་དཔེ་བཞག་པ་འདྲ་བྱས་ན། ང་ཨ་ནི་རྦད་ཁོ་རང་ཚན་རིག་དམིགས་བསལ་གྱི་མ་སྦྱངས་ན་འགྲིག་མ་སོང་། ག་ཅི་ལབ་ན། སློབ་མ་གཞན་པ་འདི་གིས་ང་ལ་ཨ་ནི་ཁོ་རང་ཏོག་ཙམ་བོད་ཡིག་ཡག་པོ་ར་འདི་ཡིན་པ་སོང་ཙང་ཁོས་ང་ལ་བོད་ཡིག་གི་ཐོག་ནས་དཔེ་མ་སྲིད་ཀྱི་ཨ་ནི་ཉམས་སྨད་པ་བྱས་སོང་། བརྙས་བཅོས་བཏང་སོང་། འདི་ཡིན་དུས་ང་ཚན་རིག་ཁོ་ལ་ཡག་ག་ཡོད་སོང་ཙང་ངས་ཚན་རིག་སྦྱངས་ཀྱི་ངས་ཁོ་ཏག་ཏག་བཟོ་དགོས་བསམ་གྱི་ཨ་ནི་ཁོ་ཞོགས་ཀས་སྔ་པོ་ནས་ལངས། ཨ་ནི་ཁོ་སྡེ་བ་ལ་ཅིག་གཞན་དང་མ་འདྲ་བའི་གི་སྒྲིག་འཛུགས་མང་པོ་སྲུང་བྱེད་ཅིག་བྱས་ཏེ་ཚུལ་ཁྲིམས་མ་རེད། ག་རེ་བྱས་ལབ་ན། ཁོས་གི་ཨ་ནི་གནོད་པའི་གི་གཞི་དེ་སྤངས་ཡོད་མ་རེད། རྒྱུ་དེ་ག་རེ་ལབ་སོང་ན་ཕར་ཕྱོགས་དེ་ཟིལ་གྱིས་མནན་གྱི་བསམ་བློ་ཡོད་པ་སོང་ཙང་དེ་ཚུལ་ཁྲིམས་ཀྱི་ངོ་བོར་འགྲོ་གི་མ་རེད། དེ་ཡིན་པ་སོང་ཙང་སྤྱིར་བཏང་ཚུལ་ཁྲིམས་འདི་བཤེས་སྤྲིང་ཁོ་རང་གི་ནང་ལོགས་ལ་སྔོན་དེ་ལ་གསུངས་ཡོད་རེད། ཚུལ་ཁྲིམས་རྣམ་པ་བཞི་གི་ཐོག་ནས་གསུང་དགོས། ཁྱོད་ཀྱིས་ཚུལ་ཁྲིམས་མ་ཉམས་མོས་མི་སྨྲ། མ་འདྲེས་མ་སྦགས་པ་དང་བསྟེན་པར་མཛོད། ད་འདི་གས་ང་འགྲེལ་བཤད་རྒྱག་མ་དགོས་བྱས་འདུག་བྱས་ནས་ད་གང་ལྟར་གཞན་གནོད་གཞི་དང་བཅས་པ་སྤང་བའི་གི་ཨ་ནི་གདམས་པ་ཅིག་ཡོད་སོང་ན་འདི་ཚུལ་ཁྲིམས་བྱས། ད་གཏོང་བ་ལབ་དུས་ག་ནས་བདོག་པ་ལབ་དུས་ག་ནས་རྒྱུ་ནོར་ལོངས་སྤྱོད་ཐམས་ཅད། རྒྱུ་ནོར་ལོངས་སྤྱོད་ཐམས་ཅད་ཨ་ནི་མཆོད་པ་མའོ་ཆ་ནར་མཆོད་དང་མཆོད་རེད་དེ། མཆོད་པ་དང་ལབ་དུས་ག་ནས་མཆོད་པ་ཕུལ་ཡ་དང་གཞན་ལ་ཕན་འདོགས་ཡ་གི་རྣམ་པ་གི་ཐོག་ནས་ཨ་ནི་བཏང་བ་འདི་ཨ་ནི་ག་རེ་ལབ་སོང་ན་ཨ་ནི་གཏོང་བ་རེད། སྦྱིན་པ་རེད། ད་དེ་ནས་ཐོས་པ་ལབ་དུས་ག་ནས་སློབ་སྦྱོང་བྱས་དེ་རེད། ཐར་པ་དོན་དུ་གཉེར་ཡས་ཀྱི་ཨ་ནི་བློ་ཡས་ཀྱི་ཨ་ནི་དམ་པའི་ཆོས་ཉན་པ། ཨ་ནི་དམ་པའི་གི་ཆོས་ལབ་དུས་ག་དམ་པ་ལབ་དུས་ག་ནས་ཡིན་གཅིག་མིན་གཅིག་ནང་པའི་ཆོས་ཡིན་དགོས་པའི་ཁྱབ་པ་ཡོད་མ་རེད། གང་ལྟར་ཨ་ནི་སེམས་ཅན་ལ་ཕན་པའི་གི་སེམས་ཅན་ཐམས་ཅད་ལ་ཕན་པའི་གི་ཨ་ནི་དམ་པ་ཡིན་བསྟན་རྒྱུ་ཅིག་ཡོད་ན་དེ་འདྲའི་གི་ཆོས་ཉན་པ་གི་ཐོས་པ། དེ་འདྲའི་དཀའ་ལས་རྒྱབ་པའི་གི་ཐོས་པ་དེ་ཨ་ནི་དེ་འདྲའི་གི་ཨ་ནི་ཐོས་པ་བྱས། ད་དེ་ནས་ངོ་ཚ་ཤེས་པ་ལབ་ཡས་འདི། རང་ཉིད་ལ་བསམ་ནས་སྡིག་པ་ལ་འཛེམ་པ་དེ་སྡིག་པའི་ལས་ལས་ཨ་ནི་འཛེམ་པ་བྱེད་དོ། འདི་ག་རེ་ལབ་སོང་ན་ཨ་ནི་ངོ་ཚ་ཤེས་པ་རེད། རང་ཉིད་ལ་བསམ་ནས་ལབ་དུས་ག་ནས་ཨ་ཙི། ངས་འདི་འདྲ་བྱས་ན་འགྲིག་གི་མ་རེད། ངས་ལས་ཀ་སྡུག་ཅག་འདི་འདྲ་བྱས་ན་ག་པར་འགྲིག་གི་རེད། ག་རེ་བྱས་ན་ང་ནང་པ་ཅིག་རེད། རེད་བ། ཨ་ནི་ང་ལ་ཨ་ནི་འདི་འདྲས་ཀྱི་སློབ་གསོ་ཡང་དག་པ་རག་རྒྱུ་མི་ཅིག་རེད། ཨ་ནི་དབུ་ཁྲིད་ཡང་དག་པ་འདི་འདྲས་ཅིག་ཡོད་རེད། ཕ་མ་བཟང་པོ་འདི་འདྲས་ཅིག་ཡོད་རེད། ད་ངས་ཀྱི་ལས་ཀ་འདི་འདྲས་བྱས་པ་འདྲ་ཅིག་ཡིན་ན། ད་གང་ལྟར་ཨ་ནི་ང་རང་ལ་བལྟས་བྱས་བྱས་ང་རང་ངོ་ཚ་གི་རེད་བ་ད། ངས་ཀྱི་ལས་ཀ་འདི་འདྲ་བྱས་ན་ག་པར་འགྲིག་གི་རེད། ང་སློབ་སྦྱོང་བྱེད་མཁན་མི་ཅིག་རེད་བ་ལབ་བྱས་བྱས་ཨ་ནི་ཁོ་གི་གལ་སྲིད་ཨ་ནི་རང་ཉིད་ལ་བསམ་བྱས་བྱས་ཨ་ནི་སྡིག་པ་འཛེམ་གྱི་འདུག་ན་ངོ་ཚ་བྱས། གཞན་ལ་བལྟས་ནས་སྡིག་པ་འཛེམ་གྱི་འདུག་ན་ཁྲེལ་ཡོད་པ་རེད། དཔེར་ན་ཆ་བཞག་ན། ངས་འདི་འདྲ་བྱས་ན། ཨ་ནི་རྒན་ལགས་ཁོང་ཚོ་ག་རེ་དགོངས་ཀྱི་རེད། གོང་ས་མཆོག་ག་རེ་དགོངས་ཀྱི་རེད། ཕ་མ་ག་རེ་དགོངས་ཀྱི་རེད། ཨ་ནི། ཁོང་ཚོའི་གི་མདུན་ལ་ང་ག་འདྲས་འགྲོ་ངས་འདི་འདྲ་བྱས་པ་རེད་ཅེས་ནས་ལབ་བྱས་བྱས། འོ་འདི་དེ་ཨ་ནི་ཕྲད་ལ་ཡོད་པ་རེད། གང་ལྟར་ཨ་ནི་ཁོ་ལ་སྒྲིག་འཛུགས་ཡོད་པའི་གི་རྣམ་པ་ཅིག་གཞན་ལ་བསམ་བྱས་བྱས་སྡིག་པ་འཛེམ་པ་དེ་ཨ་ནི་ཕྲད་ལ་ཡོད་པ་བྱས། ཤེས་རབ་ལབ་ཡ་དེ་ག་རེ་ལབ་སོང་ན་ཆོས་ཀྱི་གནས་ལུགས་ངོ་མ་དེ་རྟོགས་པ། ལེགས་ཉེས་བླང་དོར་འབྱེད་ཤེས་པ། ཡག་ག་ག་རེ་ཤག་སྡུག་ག་ག་རེ་ཤག་ཨ་ནི་དངོས་པོ་ག་འདྲ་ཅིག་ཡིན་སོང་ན་འདི་གི་དངོས་ཡོད་གནས་ཚུལ་ག་རེ་ཤག་བདེན་པའི་གནས་ཚུལ་ག་རེ་ཤག་འོ་དེ་རྟོགས་པ་དེ་ཤེས་རབ་རེད། ད་འདི་གི་མདུན་འདི་ལ་ཨ་ནི་སློབ་སྦྱོང་བྱེད་ཅིག་འདིའི་མདུན་འདི་དུས་རྒྱུན་དུ་ནས་ཨ་ནི་ཉམས་ལེན་ཡང་དག་པ་བྱེད་བསྡད་པ་འདྲ་ཅིག་ཡིན་ན། ང་རང་ཚོ་ནོར་རྒྱུ་ནོར་ལོངས་སྤྱོད་གསེར་དངུལ་ཟངས་ལྕགས་ལ་སོགས་པ་འདི་གས་ཀྱི་ཨ་ནི་དོན་དག་འདི་ཨ་ནི་ག་དགོས་ཀྱི་མེད་པ་འདི་རང་བཞིན་གྱིས་ཤེས་འགྲོ་གི་རེད། ད་དཔེར་ན་ཆ་བཞག་པ་ཅིག་ན་འཇིག་རྟེན་ཕལ་པའི་གི་ནོར་འདྲ་བོ་ཅིག་ཡིན་སོང་ན་ག་འདྲ་ཡོད་རེད་ལབ་སོང་ན། དང་པོ་འདོད་པ་ནང་བཞིན་བྱས་ནས་བསགས་མ་ཐུབ་པའི་སྡུག་བསྔལ། དཔེར་ན་ཆ་བཞག་པ་འདྲ་ཅིག་ན། ངས་ཀྱི་འབུམ་100་བསགས་དགོས་བསམ་བྱས་བྱས་ད་ཕྱི་རྒྱལ་ཅིག་ལ་ཨ་རི་འདྲ་བོ་ཅིག་ལ་འགྲོ་བ་ཆ་བཞག་ཨ་ནི་འབུམ་100་བསགས་ཐུབ་མ་རེད། སོ་སོ་བསམ་པ་ནང་བཞིན་བསགས་ཐུབ་མ་རེད། ཨ་ནི་འབུམ་80་འདྲ་བོ་ཅིག་བསགས་པ་ཆ་བཞག་དང་པོ་སོ་སོ་གི་ཨ་ནི་འདོད་པ་ནང་བཞིན་གྱི་བསགས་མ་ཐུབ་པའི་སྡུག་བསྔལ། ད་འབུམ་80་ངས་བསགས་བཞག་རྒྱུ་འདི་ད་ཡང་སྲུང་མ་ཐུབ་པའི་སྡུག་བསྔལ། ད་འདི་སྲུང་སྐྱོབ་བྱེད་ཡ་ལ་དཔེ་དཀའ་ལས་ཡོད་རེད། ད་འདི་དངུལ་ཁང་འདྲ་བོ་ཞིག་ནང་བླུགས་ཡོད་ན་ཡང་དངུལ་ཁང་འདི་ཚོང་ཏག་ཏག་མ་འགྲོ་ན་དེང་སང་དངུལ་ཁང་ཁོ་རང་རྦད་ཁོ་རང་ཨ་ནི་སྒོ་བརྒྱབ་དགོས་གནས་ཚུལ་འདི་འདྲ་བྱུང་དུས་ག་ནས་གཉིད་ལམ་ནང་ལོགས་ལ་བསྟན་ཡ་ཉེན་ཁ་རེད། ད་འདི་འདྲ་མང་པོ་ཡོད་དུས་ག་ནས་ཨ་ཙི་དངུལ་ཁང་འདི་ཨ་ནི་ཨིན་ཇི་སྐད་དུ་མ་སོང་ན་བེང་རབ་ཊི་འདྲ་ཅིག་ཆགས་བྱས་བྱས་ཨ་ནི་དངུལ་ཁང་རྦད་ཁོ་རང་སྟོང་འགྲོ་གི་འདུག་རྩ་སྟོང་འགྲོ། ངའི་དངུལ་འདི་བསམ་བསམ་འདི་འདྲ་གི་སེམས་ཁྲལ་དཔེ་ཡོད་རེད། ད་དེ་ནས་ཐ་མ་ཨ་ནི་རྦད་ཁོ་རང་ཨ་ནི་སོ་སོ་དངུལ་བསགས་བཞག་རྒྱུ་དེ་ཨ་ནི་སོ་སོ་སྤུ་གུ་འདི་གས་ལ་ཨ་ནི་རྦད་ཁོ་རང་བྱུར་གྱི་ངོ་བོ་ལ་བཞག་བྱས་བྱས་སྤུ་གུ་འདི་གས་ནང་ཁུལ་འཁྲུག་པ་བརྒྱབ་དགོས། དེ་འདྲས་ཀྱི་གནས་ཚུལ་དེ་འདྲས་ཆགས་ཡ་དང་ཨ་ནི་སོ་སོའི་འདོད་པ་མེད་བཞིན་དུ་བཞག་དགོས། དེ་འདྲས་ཀྱི་ནོར་གྱི་ཨ་ནི་གང་ལྟར་ཨ་ནི་ནོར་ཕལ་པ་འདི་གས་ལ་ཨ་ནི་དང་པོ་འདོད་པ་ནང་བཞིན་གསོག་སྲུང་བྱེད་དགོས་ཀྱི་གསོག་མ་ཐུབ་པའི་སྡུག་བསྔལ། བར་དུ་སྲུང་སྐྱོབ་བྱེད་མ་ཐུབ་པའི་སྡུག་བསྔལ། ཐ་མ་མ་འདོད་བཞིན་དུ་བཞག་ནས་འགྲོ་དགོས་པའི་སྡུག་བསྔལ། མདོར་བསྡུ་ན་ཨ་ནི་རྩྭ་རྩེ་གི་ཟིལ་པ་ནང་བཞིན་ཡིན་པ་འདི་གས་ནོར་གཞན་ཕལ་པ་འདི་གས་ལ་འདི་འདྲ་ཡོད་རེད། འདི་ཨ་ནི་འཕགས་པའི་ནོར་འདི་ལ་འདི་འདྲས་ཡོད་མ་རེད། ད་དེ་ཡིན་དུས་ག་ནས་ངས་དེ་ལ་ཅིག་ཅིག་གསལ་བོ་བཟོ་དགོས་ཡ་འདི་ཡིན། དེ་ལ་དྲི་མེད་ལབ་ཡ་ཞིག་འདུག་ཨ། དེ་ཡིན་རྒྱུ་དད་པ་དྲི་མ་མེད་པའི་དད་པ། ཚུལ་ཁྲིམས་དྲི་མ་མེད་པའི་ཚུལ་ཁྲིམས། དྲི་མ་མེད་པའི་ཐོས་པ། དྲི་མ་མེད་པའི་གཏོང་བ་ལ་བྱེད་ཀྱི་ཡ་སྦྱར་དགོས་དགོས་ས་རེད། ད་ཡིན་ནའི་དེ་ལ་ཨ་ནི་ཚིགས་བཅད་ཁོ་རང་གི་འགྲོ་སྟངས་ཀྱི་ངོ་བོ་གཞིར་བཟུང་བྱས་པ་ར་བྱས་ན་དྲི་མེད་དེ་ངོ་ཚ་ཤེས་པ་དང་ཨ་ནི་ཁྲེལ་ཡོད་པ་གཉིས་ལ་སྦྱར་སྐྱོ་འགྲོ་བོ་ཅིག་འདུག་ལྟ་དུས་ག་ནས་དྲི་མ་མེད་པ་ལ་དུ་ཡང་དག་པ་དང་གཙང་མ་ལ་གོ་རེད། སྤྱིར་བཏང་ཨ་ནི་ངོ་ཚ་ཤེས་པ་དང་ཁྲེལ་ཡོད་པ་ལ་ཡ་དེ་ལ་དྲི་མེད་སྦྱར་དགོས་ཡ་རྒྱུ་མཚན་གང་ཡང་མ་དེ་དད་པ་དང་ཚུལ་ཁྲིམས་དང་ཐོས་པ་དང་གཏོང་བ་དང་ཨ་ནི་འདི་གས་ལ་ཡ་སྦྱར་དགོས་ཡ་གི་གནས་ཚུལ་དེ་འདྲས་རེད། ཨ་ནི་དེ་ཡིན་པ་སོང་ཙང་ཨ་ནི་དུས་ཚོད་རྐྱེན་པས་བྱས་ནས་ཡང་ངས་དེ་ཙམ་བཞག་གི་ཡིན། ཨ་ནི་ཐུགས་རྗེ་གནང་ཞུ་གི་ཡོད།